ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ནི་སློབ་ཁྲིད་དེའི་ནང་ལ་དེ་ནི་ང་ཚོའི་ཧིན་དུ་གི་ཡོ་ག་ནང་ལ་ང་ཚོའི་དབུགས་གཏོང་མཁན་གྱི་སྦྱོང་ལེན་དབུགས་སྦྱོང་གི་དེའི་ནང་ལོགས་ནས་ནི་དམིགས་བསལ་གྱི་ང་ཚོ་ཨ་ནུ་ལོ་བི་ལོམ་ཟེར་ཅིག་ཡོད་རེད་བ། དེ་ངེད་ཀྱི་སློབ་ཁྲིད་དེ་བྱེད་ཀྱི་ཡིན། ཨ་ནི་འདི་ངས་བོད་སྐད་ནང་རྒྱག་དགོས་ཡ་གི་གཙོ་བོ་དེ་ང་ཚོ་བོད་པ་མང་པོ་ཅིག་ལ་ཡར་མར་ཕན་ཡོན་བྱུང་ན་བསམ་ནས་འདུག་སེ་བོད་སྐད་ཐོག་ནས་རྒྱབ་ཀྱི་ཡིན། ཨ་ནི་འདི་ཁྱེད་རང་ཚོ་ཕན་ཡོན་ཆེན་པོ་འདུག་བསམ་པ་དང་། ཨ་ནི་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་དེ་ཚོ་ལ་བེད་སྤྱོད་ཡག་པོ་ཡོད་ས་རེད་བསམ་ན། ཨ་ནི་གློག་བརྙན་དེ་ཕར་ཚུར་བཏང་ནས་ནི་ཚང་མ་ལོ་ལ་དེ་ཁྱབ་བསྒྲགས་བྱས་ན་ཡག་པོ་ཡོད་རེད། ཨ་ནི་འདི་བྱེད་རོགས། ཨ་འདི་ང་ཚོ་གློག་བརྙན་འདི་ནང་ལོགས་ལ་ཁྲིད་ཡས་འདི་གི་ཨ་ནུ་ལོ་བི་ལོམ་ཟེར་འདི་ཨ་ནི་མ་ཁྲིད་སྔོན་ལ་ནི་འདི་ག་ཅིག་ནི་ང་ཚོ་གི་སྦྱོང་བརྡར་འདི་ག་དུས་བྱེད་དགོས་ཡ་གི་དུས་ཚོད་ཅིག་དང་པོ་ངས་ཁྱེད་རང་ཚོ་ལ་ཞུ་ཆོག་བྱེད། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ཞོགས་ཇ་ནམ་ལངས་པ་ད་ག་ནི་ང་ཚོ་ཁ་གདོང་པ་བཀྲུས་བྱེད་སྦྱོང་བརྡར་བྱེད་ཡས་དུས་ཚོད་ཅིག་བྱེད་རོགས། དམིགས་བསལ་གྱི་དེ་ང་ཚོ་གི་སྦྱོང་བརྡར་བྱེད་དུས་ཚོད་དེ་ང་ཚོ་གྲོད་ཁོག་སྟོང་པ་ཅིག་སྒང་ལ་ཡོད་དགོས་རེད། ང་ཚོ་ཨ་ནུ་ལོ་བི་ལོམ་ཟེར་ཉིན་མའི་སྒང་ལ་ཡང་ང་ཚོ་སྦྱོང་བརྡར་བྱེད་ན་འགྲིག་རེད། མཚན་ལ་སྦྱོང་བརྡར་བྱེད་ན་འགྲིག་རེད། ཡིན་པ་ཡིན་ནའི་གྲོད་ཁོག་སྟོང་པ་ཅིག་ད་གལ་སྲིད་ཁྱེད་རང་ཚོ་ཞོགས་པ་སྔ་པོ་དུས་ཚོད་མེད་པ་ཡིན་ན། ཨ་ནི་དུས་ཚོད་དེ་ག་དུས་སྟོན་ཡ་རག་གི་རེད། ཨ་ནི་དགོང་དག་མཚན་མོ་དགོང་དག་ཨ་ནི་ང་ཚོ་ལས་ཀ་ཚར་བ་ཡིན་ན་རེད། སློབ་གྲྭ་གྲོལ་བ་ཡིན་ན་རེད། ཨ་ནི་སྦྱོང་བརྡར་བྱེད་ཆོག་རོགས། ཡིན་པ་ཡིན་ནའི་སྦྱོང་བརྡར་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ག་རེ་གི་བསམ་པ་ལ་བཞག་དགོས་ཟེར་ན། ང་ཚོ་གྲོད་ཁོག་སྟོང་པ། གྲོད་ཁོག་སྟོང་པ་ཟེར་དུས་ཁྱེད་རང་ཚོ་ཉུང་མཐའ་ལ་ཨ་ནི་ཆུ་ཚོད་2ཅིག་སྟོང་པ་བཞག་པ་ཡིན་ན། ཡང་ང་ཚོ་ཞལ་ལག་ཉུང་ཉུང་མཆོད་པ་ཡིན་ན། ཡང་ང་ཚོ་གི་དེ་འདྲ་དུས་ཚོད་2དེ་འདྲ་ད་དགོས་ཀྱི་ཡོད་ཀྱི་མ་རེད། དཔེར་ན་དམིགས་གཙོ་བོ་དེ་ང་ཚོ་གྲོད་ཁོག་ནང་ལོགས་ལ་ཁ་ལག་དེ་ཞུ་ཚར་བ་ཡིན་ན། གཞི་ནས་ང་ཚོ་སྦྱོང་བརྡར་དེ་བྱས་ན་དཔེ་ཡག་པོ་ཡོད་རེད་ཟེར་ར། དེ་སྦྱོང་བརྡར་དེ་བྱས་ན་ཕན་ཡོན་ག་རེ་ཡོད་མེད་དེ་གཙོ་བོ་གཙོ་བོ་རུ་ཆ་བཞག་པ་ཡིན་ན། དེང་སང་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མ་ལས་ཀ་མང་པོ་དུས་ཚོད་ཉུང་ཉུང་ཡོད་རྒྱུ། སེམས་པ་བུ་ཚོ་དོ་སེམས་པ་སྐྱིད་པོ་མེད་རྒྱུ། ཚ་ཁ་ཚིག་པོ་ཆགས་ཡོད་དང་། ཨ་ནི་སེམས་པ་ནང་ལ་ན་ཚ་དང་། ཨ་ནི་ཀླད་པ་ནང་ལ་ན་ཚ། བསམ་བློ་ཁོ་ན་བསམ་བློ་བཏང་སྟངས་ལ་གང་ཅིའི་ཐོག་ནས་ན་མི་བསམ་མང་པོ་ཞེ་པོ་ཅིག་ལ་ནི་སྐྱོན་འཕྲད་དང་དཀའ་ངལ་འཕྲད་དང་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ལ་ཕན་ཡོན་དཔེ་ཆེན་པོ་ཡོད་རེད་ཅེས་སོ། ནི་དེ་མ་ཡིན་པ་གི་ང་ཚོ་གི་ད་ང་ཚོ་གི་ན་ཚ་དེང་སང་གི་ང་ཚོ་མི་ཚང་མ་ལ་ན་བསྡད་འགྲོ་མང་ཆེ་འགྲོ། དཔེར་ན་ཆ་བཞག་ན་ང་ཚོ་དབུགས་ཡག་པོ་བཏང་མ་ཐུབ་པའི་འགྲོ། ང་ཚོ་དབྱིན་སྐད་ཐོག་ནས་ལབ་ན་ཨ་སི་ཐ་མ་ཟེར་གྱི་འདུག་དབུགས་འགག་ཡ་སོགས་པ། དབུགས་མ་རག་ཡ་མ་བཏང་ཡ་སོགས་པ་དེ་ཚོ་ལ་ཡང་ཨ་ནི་འདི་ང་ཚོ་ཨ་ནུ་ལོ་བི་ལོམ་ཟེར་དེ་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་གཞན་པ་རུ་ཆ་བཞག་ན་ང་ཚོ་གཅིན་སྙི་ན་ཚ་ཟེར་གྱི་འདུག་ང་ཚོ་ཌའི་བི་ཊིག་སི་དེ་དེ་འདྲའི་འདྲ་བོ་བྱས། དེ་མ་ཡིན་པ་ནི་ང་ཚོ་གཞན་པ་གི་ད་ང་ཚོ་གི་སེམས་པ་བུ་ཚོ་དོ་བ་དེ་ཚོ་ད་ཡིན་པ་བྱས་ར། ཨ་ནི་གཙོ་བོ་གཙོ་བོ་དེ་ང་ཚོ་གི་གློ་བ་དེ་གི་ཨ་ནི་ལས་ཀ་བྱེད་དེ་ཡར་རྒྱས་བཏང་ཡ་དང་ཤུགས་ཆེར་བཏང་ཡ་དང་། དེ་དེ་ནང་ལོགས་ལ་ལས་ཀ་བྱེད་དུས་ཙམ་པ་ལས་ཀ་ཡག་པོ་བྱེད་ཀྱི་འདུག་སེ་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར། ཨ་ནུ་ལོ་བི་ལོམ་ཟེར། གང་ཡིན་ཟེར་ན། འདུག་སེ་ལྟ་དུས་ཙམ་པ་ང་ཚོ་ཨ་ནུ་ལོ་བི་ལོམ་ཟེར་དེ་ནམ་རྒྱུན་དུ་དབུགས་བཏང་བསྡད་འགྲོ་གཅིག་པ་གཅིག་རྐྱང་འགྲོ་བཞིན་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་གི་ཨ་ནུ་ལོ་བི་ལོམ་བེད་སྤྱོད་བཏང་དུས་ཙམ་པ་ལ་ང་ཚོ་གཟུགས་པོ་ཙོག་ཙོག་བསྡད་དུས་ཙམ་པ་ལ་ནི་དབུགས་ནང་ལོགས་ལ་གཏིང་ཟབ་པོ་བཏང་ཡ་དང་མར་གཏིང་ཟབ་པོ་མར་གློད་ཡ་དེ་ཚོ་ཚང་མ་བྱེད་དུས་ཙམ་པ་ལ་དབུགས་གཏོང་ལེན་དེ་གི་ཨ་ནི་ཁེ་ཕན་དེ་བརྒྱ་ཆ་100ནས་100མང་ཡོད་རེད། དུས་ནམ་ཡང་ང་ཚོ་དབུགས་བཏང་དུས་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ང་ཚོ་ཚང་མ་གཟུགས་པོ་འཁྱེར་སྟངས་ག་ཅུ་མ་ཅུ་མར་ཉལ་ནས་དང་མར་ཉལ་ད་ག་འདྲ་མ་འདྲ་ང་ཚོ་གཟུགས་པོ་གང་དེ་ང་ཚོ་སུ་ཅིག་མང་ཆེ་ཆེ་ང་ཚོ་ཁ་ཐུག་འདུག་སེ་ཞུས་ནས་དབུགས་གཏོང་ལེན་དེ་འདྲ་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་ད་ལྟ་ང་ཚོ་ཨ་ནུ་ལོ་བི་ལོམ་ཟེར་དུས་ཙམ་པ་ལ་ང་ཚོ་སེམས་པ་དེ་ག་བ་ག་ས་མ་ཡིན་པ་ཅིག་དབུགས་གཏོང་ལེན་རང་ལ་དོ་སྣང་བྱེད་ཡ་བྱེད། གཅིག་བྱས། དེ་མ་ཡིན་པ་དབུགས་དེ་ང་ཚོ་གི་གཏིང་ཟབ་པོ་མར་ལེན་ཡར་ལེན་ཡ་དང་མར་བཏང་ཡ་བྱས། ཨ་ནི་གསུམ་པ་དེ་ལ་ནི་ང་ཚོ་གཟུགས་པོ་དེ་ནང་ལོགས་ལ་གློ་བ་དེ་ང་ཚོ་གཟུགས་པོ་ཁ་ཐུག་བསྡད་དུས་ཙམ་པ་ལ་ང་ཚོ་གློ་བ་དེ་ལ་ས་ཆ་ཡག་པོ་ཡོད་རེད། ཨ་ནི་དབུགས་མང་པོ་བཏང་དུས་ཙམ་པ་ལ་ནང་ལོགས་གཏིང་ནང་འགྲོ་མར་འགྲོ། ང་ཚོ་གཟུགས་པོ་ནང་ལོགས་ལ་དབུགས་གཙང་མ་ག་ཚོད་ཡོད་པ་དང་། ཨ་ནི་ང་ཚོ་དབུགས་ག་ཚོད་ལྷོད་ལྷོད་ཡོད་པ་དེ་འདྲ་ཡིན་ན་ང་ཚོ་གཟུགས་པོ་ནང་ལོགས་ལ་དང་སེམས་པ་ལ་ཚང་མ་ལ་ཁེ་ཕན་མ་གཏོགས་གྱོང་གཅིག་ཀྱང་ཡོད་མ་རེད། བྱས་ཙང་ཨ་ནུ་ལོ་བི་ལོམ་ཟེར་དེ་ཡག་ཤོས་ཅིག་གང་ཡིན་ཟེར་ན། ང་ཚོ་མི་ཁྲག་ཤེད་མཐོ་བོ་ཡོད་ན་རེད། དེ་ལས་ཕན་གྱི་རེད། ཁྲག་ཤེད་དམའ་བོ་ཡོད་ན་དེ་ལས་ཕན་གྱི་རེད། ཡང་ང་ཚོ་དབུགས་སྦྱོང་གཞན་པ་ཡོད་ར། མང་ཆེ་ང་ཚོ་ཁྲག་ཤེད་མཐོ་བོ་ཡོད་ན་བྱེད་མ་ཆོག་པའི་དོ། ཡིན་པ་ཡིན་ནའི་ང་ཚོ་ཨ་ནུ་ལོ་བི་ལོམ་ཟེར་དེ་ང་ཚོ་སྤུ་གུ་ཆུང་ཆུང་ཚེ་ནས་ལོ་རྒན་གོག་བར་དུ་ན་ཚ་ག་འདྲ་ཅིག་ཡོད་ནའི་ཨ་ནུ་ལོ་བི་ལོམ་ཟེར་དེ་བྱེད་མ་ཆོག་པ་དེ་འདྲ་ང་ཚོ་གི་མི་སུ་གཅིག་ལ་ཡོད་མ་རེད། བྱས་ཙང་དེ་ཚོ་དེ་བརྒྱ་ཆ་100ནས་100སེམས་ཁྲལ་ཅིག་མ་གནང་ནས་ནི་ཁྱེད་རང་ཚོ་གི་ཨ་ནུ་ལོ་བི་ལོམ་དེ་དབུགས་སྦྱོང་དེ་སྦྱོང་བརྡར་བྱེད་ཆོག་རེད་ར། ད་ང་ཚོ་གི་འདི་ཚང་མ་ང་ཚོ་དབུགས་སྦྱོང་འདི་མ་སྦྱང་སྔོན་ལ་གལ་ཆེན་པོ་ཞེ་དྲག་རེད། ཁྱེད་རང་ཚོ་སེམས་པ་ལ་བཞག་རོགས་གྱིས། ད་དེ་ནས་ང་ཚོ་དབུགས་སྦྱོང་འདི་ག་འདྲ་བྱས་ནས་སྦྱོང་བརྡར་བྱེད་ཀྱི་ཡོད་མེད་འདི་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་ཆོག་ཅིག་དང་པོ་ངེད་ལ་མ་སྟོན་སྔོན་ན་ཁྱེད་རང་ཚོ་གི་དབུགས་སྦྱོང་མ་བྱས་པའི་སྔོན་ལ་ཁྱེད་རང་ཚོ་གི་བཞུགས་སྟངས་འདི་ལ་ཡག་པོ་ཞིག་དོ་སྣང་བྱེད་དགོས་ར། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་རྐུབ་བཀྱག་ལ་ད་དེ་འདྲ་གདན་སྒང་ལ་བཞུགས་ཐུབ་ཡོད་ན་ཨ་ནི་ཁ་ཐུག་བཞིན་འདུག་བཞིན་བཞུགས། ཨ་ནི་བཞུགས་ནས་ང་ཚོ་དམིགས་བསལ་གྱི་སྒལ་རུས་དེ་ག་ཚོད་ཁ་ཐུག་བཞག་ཐུབ་ཐུབ་བཞག་ར། སྒལ་རུས་དེ་ག་ཚོད་བཞག་ཐུབ་ན་དེ་ནས་ང་ཚོ་དཔུང་པ་དེ་མར་ལྷོད་ལྷོད་བྱས་ནས་སྒུར་སྒུར་མ་བྱས་པ་བྱེད་ར། ལྷོད་ལྷོད་བྱས་ནས་ཕར་བཞག་ལག་པ་དེ་ང་ཚོ་པུས་མོ་སྒང་ལ་བཞག་ནས་བསྐུམ་ནས་ལྷོད་ལྷོད་བྱས་ནས་བཞག་དེ་ང་ཚོ་མཇིང་པ་དེ་ ཁ་ཐུག་གཟིགས་པ་ཡིན་པ་ནི་ཨ་ནི་ཏོག་ཙམ་མར་མ་ནེ་དེ་ཏོག་ཙམ་མར་མནན་ར། ཨ་ནི་ང་ཚོ་ལྕེ་ལེ་དེ་ནང་ལ་ལྕེ་ལེ་ཡོད་རྒྱུ་དེ་ང་ཚོའི་ཁ་སྒང་ལ་ཡར་སྦྱར་བ་ཡིན་ན་དཔེ་ཡག་པོ་ཡོད་རེད་ཟེར་ར། ཨ་ནི་ང་ཚོ་མིག་དེ་བཙུམ་ར། དང་པོ་ང་ཚོ་ཞུ་སྟངས་ལ་དཔེ་གལ་ཆེན་པོ་རེད་ད། གལ་སྲིད་ཁྱེད་རང་ཚོ་འདུག་སེ་ནས་སྐྱིལ་ཀྲུང་བཅས་ནས་བསྡད་ཐུབ་ཀྱི་མེད་པ་ཡིན་ན་ང་ཚོ་ཨ་ནི་ང་ཚོ་དེའི་པདྨ་ཨ་སན་ལ་ར། ཨ་ནི་པདྨ་ང་ཚོ་པུས་མོ་སྒང་ལ་བསྡད་ན་འགྲིག་ད་དུང་པུས་མོ་སྒང་ལ་བསྡད་ཐུབ་ཀྱི་མེད་ན་ནི་ང་ཚོ་རྐུབ་བཀྱག་སྒང་ལ་བཞུགས་ན་འགྲིག་གི་ཡོད་རེད། སྐྱོན་ཅི་གང་ཡོད་མ་རེད། འདི་ཡི་ཕྱིར་ར། ད་ང་ཚོ་སྦྱོང་བརྡར་འདི་དང་པོ་འགོ་མ་བཙུགས་སྔོན་ལ་དབུགས་གཏོང་ལེན་འདི་ག་འདྲས་དབུགས་གཏོང་ལེན་བྱེད་དགོས་མེད། དབུགས་ཡར་མར་ལེན་ད་ང་ཚོ་དུས་ནམ་ཡང་ལེན་བསྡད་ཀྱི་ཡོད་ར། ཡིན་པ་ནས་འདིའི་ནང་ལོགས་ལ་དབུགས་གཏོང་ལེན་བྱེད་ཡས་ཀྱི་ཅིག་ནི་ཁྱད་ཆོས་གལ་ཆེ་ཤོས་དེ་གང་ཡིན་ཟེར་ན། ང་ཚོ་དབུགས་ཡར་ལེན་མར་བཏང་དུས་ཙམ་པ་ལ་དབུགས་ཡར་ལེན་དུས་ཙམ་པ་ལ་གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་དུས་ཙམ་པ་གྲོད་ཁོག་ཆུང་ཆུང་བཟོས། འདི་ལ་ང་ཚོ་ཨིན་སྐད་ཐོག་ནས་ཨེབ་ཌོ་མེན་བྷི་རི་ཐིང་ལབ་ར། གྲོད་ཁོག་གི་ནི་ཕོ་བ་ཟེར་བ་རེད། གྲོད་ཁོག་ཟེར་བ་གྲོད་ཁོག་གི་དེ་ནི་དབུགས་གཏོང་ལེན་བྱེད་ཟེར་ཡོད་ར། བྱས་ཙང་དབུགས་གཏོང་ལེན་འདིའི་ནང་ལོགས་ལ་ང་ཚོ་དབུགས་ག་དུས་ཡར་ལེན་དུས་ཙམ་པ་གྲོད་ཁོག་ཆེན་པོ་བཟོས། དབུགས་ག་དུས་མར་བཏང་དུས་ཙམ་པ་གྲོད་ཁོག་ཆུང་ཆུང་བཟོས། ཨ་ནི་འདི་གི་སྔོན་ལ་ངེད་ཀྱི་གློག་བརྙན་ཅིག་བཟོས་ཡོད་རེད། ང་ཚོའི་ཕུལ་ཡོ་གིག་བྷི་རི་ཐིང་དང་ཡོ་ག་གི་མི་གི་ཡོ་ག་རྩེ་མཁན་དེ་ཚོ་གི་དབུགས་གཏོང་ལེན་བྱེད་སྟངས་ག་འདྲས་ཡོད་མེད་འདི་ཏག་ཏག་དེ་ངས་ཨིན་སྐད་ཐོག་ནས་བྲིས་བཞག་ཡོད་རེད། ཁྱེད་རང་ཚོ་འགོ་ཚུགས་ཀྱི་ཡོད་ན་ཡག་པོ་ཞིག་ཐེངས་མ་གཅིག་ཉན་ན་དཔེ་ཡག་པོ་ཡོད་རེད། ང་ཚོ་ད་ལྟ་ཨ་ནུ་ལོམ་ཝི་ལོམ་བེད་སྤྱོད་བྱེད་དུས་ཙམ་པ་ལ་ང་ཚོ་དབུགས་སྦྱོང་ཡ་ད་ལྟ་ཕུལ་ལ་འདི་གང་ཚ་སྡོམ་རྒྱུ་འདི་བྱེད་ཁག་པོ་ཡོད་རེད། དམིགས་བསལ་གྱི་དཔེ་ལྟ་བྱས་ན་ཁྱེད་རང་ཐེངས་མ་དང་པོ་ཡིན་ན། བྱས་ཙང་ཉུང་མཐའ་ལ་ང་ཚོ་གྲོད་ཁོག་གི་ཡར་མར་དབུགས་གཏོང་ལེན་བྱེད་དེ་གལ་ཆེན་པོ་ཞེ་དྲག་རེད། འགོ་ནས་ཡང་བསྐྱར་ཞུ་གི་ཡིན། དབུགས་ཡར་ལེན་དུས་ཙམ་པ་ལ་གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་དུས་ཙམ་པ་ལ་གྲོད་ཁོག་ཡར་ནང་ལོགས་ལྟ་རོགས་བྱེད་ཟེར་བ། ད་ང་ཚོ་དེ་ཨ་ནུ་ལོམ་ཝི་ལོམ་འགོ་བཙུགས་ཡོད་རེད། ད་འགོ་བཙུགས་དུས་ཙམ་པ་ལ་དང་པོ་ང་ཚོ་མར་འགོ་མ་བཙུགས་སྔོན་ནས་ལག་པ་གི་བཞག་སྟངས་བྱེད་ས། ང་ཚོ་ལག་པ་གི་མཛུ་གུ་གཉིས་པ་གསུམ་པ་དེ་ཡར་བསྐུམ། ཨ་ནི་ང་ཚོ་བཞི་པ་ལྔ་པ་དང་ཨ་ནི་དང་པོ་ནི་ང་ཚོ་ཐལ་མོ་དེ་བེད་སྤྱོད་གཏོང་གི་རེད་བ། དང་པོ་ཉིད་ལ་དབུགས་ཡར་ལེན་དུས་ཙམ་པ་ལ་སྣ་བུག་གཡས་པ་དེ་བཀག་ནས་སྣ་བུག་གཡོན་མ་ནས་དབུགས་རིང་པོ་ག་ཚོད་ལེན་ཐུབ་ཐུབ་ལེན་རེད་བ། རིང་པོ་ག་ཚོད་ལེན་ཚར་དུས་ཙམ་པ་ལ་དེ་ནས་ང་ཚོའི་སྣ་བུག་གཡོན་མ་དེ་བཀག་གཡས་པ་དེ་ཁ་ཕྱེ་ནས་དབུགས་ལེན་ཚར་བཞུགས་མར་ག་ཚོད་བཏང་ཐུབ་ཐུབ་བཏང་རེད་བ། ད་ག་ནང་བཞིན་གྱི་སྣ་བུག་གཡས་པ་ནས་ཡར་དབུགས་རིང་པོ་ཅིག་ཡར་ལེན། གཡས་པ་དེ་བཀག་ནས་གཡོན་མ་དེ་ནས་མར་བཏང་། འདུག་བྱེད་དུས་ཙམ་པ་ལ་ང་ཚོ་ཨ་ནུ་ལོམ་ཝི་ལོམ་སར་ཀལ་སྐོར་ར་འཁོར་ལོ་སྐོར་ར་གཅིག་བསྐོར་ཡོད་རེད་བ། བྱས་ཙང་ཁྱེད་རང་ཚོ་ནི་འགོ་བཙུགས་དུས་ཙམ་པ་ལ་དང་པོ་དེ་ཆུ་ཚོད་སྐར་མ་གསུམ་གསུམ། དེ་རྗེས་ལ་སྐར་མ་ལྔ་ལྔ། དེ་རྗེས་ལ་སྐར་མ་བདུན་བདུན། 10 10། གང་ལྟར་ག་ལེ་ག་ལེ་ག་ལེ་བྱས་ནས་ཡར་རྒྱས་བཏང་བྱས་སྐར་མ་ཉུང་མཐའ་ལ་ཉི་མ་ལ་སྐར་མ་ཉུང་མཐའ་20རྩེ་ཐུབ་ན་དཔེ་ཡག་པོ་ཡོད་རེད། ངས་ཡང་བསྐྱར་འགོ་ནས་ཅིག་ཞུ། སྣ་བུག་གཡོན་མ་ནས་དབུགས་རིང་པོ་ཡར་ལེན། སྣ་བུག་བཀག་གཡས་པ་ནས་མར་བཏང་། གཡས་པ་ཡར་ལེན། གཡས་པ་བཀག་གཡོན་མ་ནས་མར་བཏང་། འདུག་བྱས་ནས་ནི་ཨ་ནུ་ལོམ་ཝི་ལོམ་འདི་སྦྱོང་བརྡར་འདི། འདུག་བྱས་ནས་ང་ཚོ་གི་ཨ་ནུ་ལོམ་ཝི་ལོམ་གྱི་སྦྱོང་བརྡར་འདི་ཁྱེད་རང་ཚོ་དུས་ལྟར་ལ་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཟེར་ནས་ཐུགས་རྗེ་གནང་།